ཁྱེད་རང་ཞབས་བཏང་ན། ངས་ག་གེ་མོ་ཞུས་པ་ཆ་བཞག་ན། ཁྱེད་རང་མུ་མཐུད་བཏང་ན། རྒན་ལགས། རྒན་ལགས་ཆེ། རྒན་ལགས། ཡང་མེད་ན་ང་ཚོ་སུ་ག་ཐེ་ཡོད་དོ། ཁྱེད་རང་ཕེབས་ན་ཏན་ཏན་ཕེབས་ཀྱི་རེད། ད་ལྟ་རང་ཐེ་ཡོད་དོ། ནང་པ་པ། ཨ་ཅག་ལགས། མགྱོགས་ཙམ་བྱེད་དང་། ཕོ་བྲང་ནས་མི་ཕེབས་སོང་། སྔ་ཙམ་མ་ཡོང་ཕྱི་ཙམ་མ་ཡོང་ད་དུང་ཡོང་ཡ་ག་རེ་ཡིན་ན། ད་རེས་ཡུམ་ཆེན་སྐུ་ཞབས་ཀྱིས་ཐུག་ཡོད་གསུངས་ཤག་ཁོ་ཚོ་ང་འགྲོ་མེད་ཟེར་ཞུས་དང་། རང་ཡག་པོ་བྱས་ཉོན་ཨ། ཡུམ་ཆེན་སྐུ་ཞབས་རེད་འདུག་ཨ། ཡུམ་ཆེན་སྐུ་ཞབས་ཡིན་ནའི་ག་འདྲ་ང་འགྲོ་མེད། ཡ། རང་ག་རེ་བྱས་སོང་། ང་རྒྱལ་ཚབ་དེ་འདྲས། ང་ཁྲིད་མ་གནང་དང་ངས་ཤེས་མ་བྱུང་། སོ་སྐྱེ་གཉིས་དུས་འདུག་གས་ཨ། ཨ་ཙི་སླེབས་ཚར་སོང་། ཡུམ་ཆེན་སྐུ་ཞབས་ཀྱི་བཀའ་སྨན་པ་ཞི་ལགས་ཕོ་བྲང་ལ་ཕེབས་ཤིག་དངོས་གནས་བྱས་ན་ཁྱེད་རང་གཉིས་བརྩེ་དུང་ཟབ་པོ་འདུག་སྙིང་པོ་མ་འགྲིག་ཡ་ག་རེ་ཡིན་ན། ང་རང་དཔྲལ་ཀོག་མེད་ཙང་བྱས་པ་ཡིན་འགྲོ། འགྲིག་སོང་། སྐྱོ་མདོག་ཁ་པོ་དེ་འདྲ་མ་ཤོད་ད། མ་གཞི་ནས་དཔྲལ་ཀོག་ཡོད་མེད་སུས་ཤེས་ཤིག་མ་རེད། སོ་སོ་དང་འགྲིག་ན་ཞི་ལ་ལགས་ཀྱི་སོ་ལྟ་རེད། མ་འགྲིག་ན་ཞི་ལ་ལགས་ལ་དཔྲལ་ཀོག་མེད་པའི་རྟགས་རེད། དེ་འདྲས་མ་གསུངས་ད། ཡ། ངས་ཚིག་གཉིས་བཤད་པ་དང་ཕོག་སོང་ངས། མི་དེ་འདྲས་དང་སྔ་ཙམ་འབྲེལ་བ་བཅད་ན་དགའ་གི་རེད། སོ་སོའི་ཆ་རྐྱེན་བལྟས་རྗེས་ཁྱོ་ག་ད་ག་ས་གཅིག་འཚོལ་ནས་ཁོང་ལེན་ན་དྲག་གི་རེད། ངས་བསམ་མ་བཏང་མེད། ཡིན་ནའི་ཐན་ཁོའི་མཉམ་དུ་གཤིབ་དུས། སྐྱིད་མི་འདུག་ཨ་ཙི། ཐན་ཁོའི་ཟེར་མཁན་དེ་གོ་ས་དང་དབང་ཡོད་རེད། རང་ཚོ་ཐུག་གི་རེད་པོ། རེད། སོ་སོ་ཁ་ཞེ་གཉིས་མེད་རེད་འདུག་གས། ཕལ་ཆེར་མེད་འགྲོ། ཕེབས་བྱང་རྒྱལ་ཁྱོ་གར་མནའ་མ་བསུས་རྗེས་མིང་དོན་མཚུངས་པའི་ཨ་ཅག་བྱེད་ཆོག་གི་ཡིན་གསུངས་རེད་པས། ད་ག་གསུང་གི། ཨ་ཙི། བྱས་ན་ངས་མགོ་ཚོས་མ་སོང་། ད་དུང་མ་སྐྱིད་ཡ་གར་གཏོགས། ཁོང་མནའ་མ་ཕྱིན་ད་ག་རེད་པོ། ལས་སླ་པོ་དེ་འདྲའི་གོ་བ་ཡོད་རེད། ཁོང་གི་ཆེད་དུ་རྒྱལ་སར་ཕྱིན་པ་མ་བརྩིས་ནས། དེ་རིང་རྒྱལ་ས་གཅིག་པོ་རེད། ཞུས་ཙང་བྱས། ཉིན་མོ་དེ་གའི་ནང་ལ་ཁྱེད་རང་ག་རེ་བྱུང་སོང་། སོ་སོ་གཅིག་པོ་སེམས་ནད་འཁྱེར་རྗེས། སྡུག་མྱངས་རོགས་རང་རེད་འདུག་བ། སྡུག་པོ་དེ་འདྲས་ད་དུང་མྱངས་མཁན་ཡིན་པས། ང་། ངས་ཤེས་མ་སོང་། སོ་སོ་ཚུར་ལོག་ཡོང་རྗེས་ག་རེ་བྱེད་ག་ཞི་ལ་ལགས་དང་མ་འགྲིག་ན། རྒྱལ་སར་བཞུགས་བྱུང་མ་རེད་པས། རྒྱལ་ས་ལ། རྒྱལ་སར་བསྡད་རྗེས་སྙིང་པོ་ག་རེ་རེད། སྙིང་པོ་མི་འདུག་ཨེ། བྱས་ན་མི་ཚོ་གཞན་དག་གོ་བ་ཆགས་ཀྱི་ཡོད་རེད། ཁྱེད་རང་གི་གཞས་དེ་ཡིན་ན། དངོས་གནས་ཡིན། རང་ལོག་ཡོང་པ་ཁོང་གིས་མཁྱེན་གྱི་རེད་པས། སུས་ལ། རང་གི་སེམས་ལ་ཞི་ལ་ལགས་ཡོད་པ་ངས་ཤེས་ཀྱི། ཡིན་ནའི་ངས་ཟེར་ན་ཐན་ཁུའི་ཟེར་གྱི་ཡོད། ཁོ་རང་གཉིས་ཀས་མཁྱེན་མ་རེད། འགྲིག་ཤག་བརྩེ་དུང་ཡོད་དམ་མེད་ད་རེས་ཧ་གོ་གི་རེད། ཁོ་རང་གཉིས་སུས་ངའི་སོ་ཁ་ཕེབས་ནས་འདི་ལྟར་ཆང་ས་བརྒྱབ་ངས་ཐག་བཅད་ཀྱི་ཡིན། ཞི་ལའི་ལགས། དེ་འདྲས་བྱས་ནད་ཡམས་སེལ་བའི་བླ་མའི་དབང་ལ་ཚིག་པ་ཟ་ཡ་དེ་འདྲས་ཡིན་པ་རེད། རང་གི་སྤྱོད་པ་ངན་པ་ལ་ད་དུང་ཁོང་གི་སྨན་སྦྱོར་གཞི་བཞག་བྱས་རྗེས་རང་སྤྱང་གྲུང་འདོད་པ་ཅིག་རེད་ཤག་འགྲིག་འགྲིག་ཡ་བཞག་ད། ཁྱེད་རང་སྤྱང་པོ་བྱུང་། ཡུམ་ཆེན་སྐུ་ཞབས་བཀའ་དྲིན་ཆེ། ཡར་ལོངས་དང་། འདི་ཁྱེད་རང་གི་དགེ་ཕྲུག་རེད་པས། གུས་འབངས་ཀྲང་ཏེ་ཧྥུ་ཆུང་དུས་ནས་ཕ་མ་གཉིས་ཀ་གྲོངས་རྗེས་འཛོམས་སྐྱིད་སྨན་ཁང་ལ་དགེ་ཕྲུག་བྱས་པ་ཡིན། རྒན་ལགས་ལ་བུ་ཚ་མེད་ཙང་བུ་ཚ་ལ་ཉར་བཅུག་ད་ལོ་གཅིག་ནས་ང་རང་རང་གིས་ན་ཚ་ལྟ་ཐུབ་ཀྱི་ཡོད། སྐབས་རེ་གསོལ་སྨན་ཕུལ་ཡག་ནོར་བྱས་རྒན་ལགས་ཀྱིས་སྨན་ཡིག་བྲིས་རུ་བཅུག་མེད། ཨ་ཅག་ལགས་ཀྱིས་ང་ལོ་25རེད་གསུང་གི། རྒན་ལགས་ཀྱིས་ནི་ལོ་24རེད་གསུང་གི། ཡང་སྙིང་ག་ཚོད་ཡིན་མེད་ང་རས་མགོ་ཚོས་མེད། གང་ལྟར་ད་ལྟ་ཆང་ས་རྒྱབ་རྒྱུ་ཡིན། རྒན་ལགས་ད་དུང་ཞུ་ཡག་ལས་མ་སོང་ང་། སྤུ་གུ་འདི་ཡིན་ན་བདེ་ཤེས་ཚ་ལ་ངས་ཚང་མ་གོ་བྱུང་། ཁ་བདེ་ལྕག་འཁྱུག་ཐག་ཆོད་འདུག་ཡུམ་ཆེན་སྐུ་ཞབས་ཀྱིས་བསྔགས་བརྗོད་གནང་བར་ཐུགས་རྗེ་ཆེ། ཞི་ལའི་ལགས་རང་བཟོ་ལྟ་སི་མེད་ནས། ངའི་དེ་སྐད་གྲགས་ཆེན་པོ་འདུག་སྐུ་ངོ་ཅིང་ལགས་ཀྱི་སྲས་མོ་སྙུང་པ་ནས་བྱས། ངས་རང་ཧ་གོ་བྱུང་། གཞུག་གུ་བཙུན་མོ་ཀྲིན། ཡུམ་ཆེན་སྐུ་ཞབས། ངས་བཙུན་མོ་ཀྲེན་ལགས་ལ་སྨན་བཅོས་ཞུས་མེད། ཨ་ལས། ཞུས་མེད་ཨེ། བྱས་ན་རང་ལ་སྟོད་གོས་སེར་པོ་དེ་ག་འདྲས་སེ་གསོལ་རས་ཐོབ་པ་རེད། གོང་མ་མཆོག་གིས་ངས་གསོལ་ཆས་ཡག་པོ་ཕུལ་ཤག་གསུང་གི། འགྲིག་སོང་། སྨན་བཅོས་ཞུས་ན་ཞུས་པ་རེད། ང་ཡང་མགོ་འཐོམ་རྒྱུ་དེ་འདྲས་མེད། རང་གིས་ཐབས་ཤེས་དེ་འདྲས་དྲན་ཤག་བླ་མའི་ཟ་རུ་དེ་ཚོ་ལས་ནི་ཞེ་དྲག་གིས་གྱོང་ང་། ཡུམ་ཆེན་སྐུ་ཞབས་ཡིན་མིན་གསལ་བྱེད་དང་དགོངས་པ་རྒྱ་ཆེན་པོ་བཞེས་པར་རྗེས་སུ་ཡི་རངས་ཞུ་རྒྱུ་ཡིན། འགྲིག་འགྲིག་ད་ཡར་ལོངས་དང་། ཡུམ་ཆེན་སྐུ་ཞབས་བཀའ་དྲིན་ཆེ། ཨོ་ཙི། ནོར་བུ། ད་དུང་ངོ་ཤེས་ཀྱི་འདུག་གས། རང་ལ་སྨན་བཅོས་ཞུ་མཁན་ཁོང་རེད་ད། དེ་རིང་ག་རེ་བྱས་པ་རེད། ཡུམ་ཆེན་སྐུ་ཞབས། ང་གཉིས་ཀྱིས་ཁོ་རང་ལ་སྨན་བཅོས་ཞུས་པ་མཁྱེན་ཙང་། ཆེད་མངགས་ང་གཉིས་ལ་གསུང་སྐྱོན་གྱི་ཡོད་རེད། རེད་པས། ཡུམ་ཆེན་སྐུ་ཞབས། ཡུམ་ཆེན་སྐུ་ཞབས། བློན་ཆེན་ཚོས་ཚོམས་ཆེན་ཕྱི་ལ་མཇལ་ཁ་ཞུ་རྒྱུ་སྒུག་བཞུགས་ཤག་ལ། ག་རེ། ཁོ་རང་ཚོ་སྨན་བཅོས་གནང་ག་ཐེབས་མ་རེད་པས། ཁོ་རང་ཚོ་སྨན་བཅོས་གནང་ཡག་གི་དོན་དག་ལ་ཕེབས་ཤག་ལ། དེ་འདྲས་ཡིན་ན་ཏག་ཏག་བྱས་སོང་། ཞི་ལའི་ལགས་དེ་ཡོད། ཁོ་རང་ཚོ་ཡར་ཕེབས་ཞུས་དང་། ལགས། ཡུམ་ཆེན་སྐུ་ཞབས། ཡུམ་ཆེན་སྐུ་ཞབས། བློན་ཆེན་ང་ཚོ་ཕྱི་རྒྱལ་སྨན་པའི་མནར་གཅོད་དེ་འདྲས་མྱངས་ཐུབ་པ་མི་འདུག་ཡུམ་ཆེན་སྐུ་ཞབས་ཐུགས་རྗེས་གཟིགས། ང་ཚོ་སྡུག་པོ་དེ་འདྲས་མྱངས་མ་དགོས་པ་ཅིག་གནང་དང་། ལགས་རེད། ལགས་རེད། ཡུམ་ཆེན་སྐུ་ཞབས། ཕྱི་རྒྱལ་སྨན་པ་ང་ཚོ་སྨན་བཅོས་གནང་མ་བཅུག་རོགས། མུ་མཐུད་སྨན་བཅོས་དེ་འདྲས་གནང་ན་བློན་ཆེན་ང་ཚོ་ཡན་ལག་དབང་པོ་ཚང་པ་མི་འདུག་ལགས་རེད། ལགས་རེད། ལགས་རེད། ཁྱེད་རང་ཚོ་ནི་ཞབས་ཕྱི་ཞུ་ཁག་ག་ལ། གོང་མས་ཕ་ཡུལ་ལ་ལོག་ཐལ་གསུང་དོན་ནི་ལྷན་རྒྱས་ལོ་གཉིས་མ་སྡོད། བླ་སྨན་ལ་སྨན་བཅོས་བྱེད་རོགས་ཞུ་དོན་ནི་ཕན་གི་མི་འདུག་གསུངས། ཕྱི་རྒྱལ་སྨན་པ་ཅིག་རག་ཙམ་བྱུང་དོན་ནི་སྡུག་པོ་མྱང་གི་གསུང་གི། ད་བྱས་ན་ཁྱེད་རང་ཚོའི་སྙུང་གཞི་འདི་བཅོས་འདོད་ཡོད་རེད་ཡོད་མ་རེད། ཡུམ་ཆེན་སྐུ་ཞབས། ཕྱི་རྒྱལ་གྱི་སྨན་པ་འདིས་ལག་ཆ་ག་འདྲས་ཅིག་འཁྱེར་བྱས་བློན་ཆེན་རྣམ་པར་སྨན་བཅོས་ཞུས་པ་མ་མཁྱེན་པ་རེད། ལག་ཆ་ནི་འོ་ད་ཡིན་ན། གྲི་དང་། ཆེམ་ཙེ། ཐོ། ད་དུང་སྟ་རེ་འདུག་དེ་འདྲའི་སྨན་བཅོས་ཞུ་ཡག་གི་ལག་ཆ་རེད་པས། འདི་ར་ལུག་བསད་ཡག་རང་རེད་ཤག་ཞུས་ཙང་ག་ང་ཚོ་ཚང་མ་གོང་མའི་ཆོས་སྲིད་ལ་ལྷག་བསམ་རྣམ་དག་ཞུ་གི་ཡོད། ད་ལོ་མཐོ་པོ་དེ་འདྲ་སླེབས་ནས་ཕྱི་རྒྱལ་མིའི་ལག་འོག་ལ་གྲི་དང་སྟ་རེ་ཟེར་དགོས་ཀྱི། ད་འདི་འདི་འདྲའི་ཨར་བསྟན་ཡག་མི་འདུག་ཡུམ་ཆེན་སྐུ་ཞབས། ལགས་ད་ག་རེད། ཡུམ་ཆེན་སྐུ་ཞབས། ཕྱི་རྒྱལ་སྨན་པ་དེ་ག་འདྲས་ཤིག་འདུག་ང་ཞིག་ལྟ་ག་ཁྲིད་དང་། འདུག་སེ་ལྟ་དུས་ང་མནའ་མ་འགྲོ་ས་རག་མི་འདུག་བྱས་ན་སྐྱོན་གང་ཡང་མི་འདུག་ཚང་འགྲོ་བསྡད་རྗེས་ཁྱེད་རང་ཕྱག་རོགས་ཞུ། ལས་རྒྱུ་འབྲས་མེད་པའི་ཁྱོ་ག་དེ་ཚོ། མ་ཡོང་ནས་གཡུག་ཞོག་ལྕམ་ཆུང་སྐུ་ཞབས། རྒྱལ་སྲས་སྐུ་མགྲོན་གཅིག་གིས་ཁྱེད་རང་གཉིས་མཇལ་བ་ཡོད་གསུང་གི། ཕེབས་ཤག་མཚན་ལ་ག་རེ་ཞུ་གི་འདུག་གསུངས་མ་བྱུང་། ག་འདྲ་ཞིག་འདུག་ཨ་ཙི། ཁྱེད་རང་ནི་རྙོག་དྲ་ལ། སོ་སོའི་ཟས་ཁ་དེ་ནི་མཁྱེན་གྱི་རེད་པ། ག་ཏོ། ཚོམས་ཆེན་ནང་ལ། མགྱོགས་ཙམ་ཕེབས་དང་། མགྱོགས་ཙམ་ཕེབས་དང་། ཕེབས་དང་། སུ་ཡིན་ན། གལ་སྲིད་ངས་ནོར་མེད་ན་ཁྱེད་རང་སྐུ་ངོ་དན་ལགས་མེད་འགྲོ། ལགས་ཡིན། ཁྱེད་རང་ཕལ་ཆེར་བུ་མོ་སའེ་ལགས་ཀྱི་རྟག་པར་གསུང་ཡག་གི་གྲོགས་མོ་ཆོའུ་ཡུན་ལགས་མེད་འགྲོ། ལགས་ཡིན། མགྱོགས་པོ་བཞུགས་དང་། གསོལ་ཇ་ཞུ། མི་འདྲ་ཆགས་པོ་ཞིག་འདུག་ཁོང་ལས་ནི་ཞེ་དྲག་གི་རྫིག་ག་སྐུ་ངོ་དན་ལགས། རྒྱལ་སར་ཕྱག་ལས་མང་པོ་འདི་རེད། ང་ཚོ་ཚང་གྲོང་གི་རྫོང་སྡོད་ཁང་ཆུང་ཆུང་དེ་ག་འདྲས་སེ་ཕེབས་པ། དཀའ་སྤྱད་སྙིང་རུས་བྱས་ན་མ་འགྲུབ་པའི་བྱ་བ་མེད་བྱས་པ་རེད། མ་ཟད། ང་དང་བུ་མོ་སའེ་ལགས་སེམས་ཀྱི་འཁྱེར་སོ་མཐུན་ཡོད། སྐུ་ངོ་དན་ལགས་བཀའ་མོལ་གསུང་མཁས་པ་ལ། ང་ཁྱེད་རང་འདིར་བཞུགས་པའི་ཚོར་སྣང་ཞིག་བྱུང་། འཚོལ་ག་ཡོང་དུས་དངོས་གནས་རེད་ཤག་ འདི་སེམས་ཀྱི་ལྐོག་གཏམ་མ་རེད་པས། སྐུ་ངོ་དན་ལགས་ཡག་པོ་ཅིག་ཕེབས་སོང་། ངའི་གྲོགས་མོ་འདི་ཚང་ཀྲོའུ་ནས་སྤོས་རྗེས་གེ་སར་ལོ་འདོད་ཁྱོན་ནས་གནང་གི་མི་འདུག་དེ་རིང་ཁྱེད་རང་དང་ཞལ་གྱེས་ཞུས་ན་ཏག་ཏག་རེད། འདུག་ལྟ་དུས་བུ་མོ་སའེ་ལགས་རྒྱལ་སའི་འཚོ་བ་ལ་ཡིད་ཐང་ཆད་པ་འདྲ། འདི་འདྲས་ཡིན་ན་སྒོ་གསར་པ་བཙུགས་གནང་ན་དགའ་མེད་འགྲོ། གུས་པ་འགྲོ་གི་ཡིན། ང་ཡང་བསྐྱར་ཚུར་སླེབས་ཡོད། ད་ལྟ་ངས་བཀའ་འདྲི་ཞུ་ཆོག་ཅིག་བུ་མོ་སའེ་ལགས། ང་མཉམ་དུ་རྒྱལ་སར་ཐེངས་གཉིས་པ་ཕེབས་འདོད་འདུག་གས། ཨ་ཙི། སྐུ་ངོ་དན་ལགས་དངོས་གནས་སྤྱང་པོ་འདུག་རྒྱལ་སའི་མི་ཆེན་ཡིན་རིན་ཆོག་ག་ཡིན་ནའི་ང་ཚོའི་བུ་མོ་སའེ་ལགས་ཁྱེད་རང་གཉིས་པོ་འཐད་ན། སྐུ་ངོ་དན་ལགས་ལ་བཀའ་མོལ་ག་རེ་ར་ཞུ་ཡ་ཡོད་ན། ཨོ། ནམ་མཁའི་མེ་ཏོག་དང་རི་བོང་རྭ་ཅོ་མ་གཏོགས་བུ་མོ་སའེ་ལགས་ཀྱི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། འགྲིག་ག་ཁྱེད་རང་བཀའ་མོལ་ད་ག་བལྟས་རྗེས་ང་ཆུང་ཡུན་གྱིས་ཐག་བཅད་ཀྱིས་ཁྱེད་རང་འདོད་པ་སྐོང་ཆོག་བུ་མོ་ཆུང་ཡུན་ལགས་ཐུགས་རྗེ་གནང་། སྒུག་གནང་དང་། ངའི་ཆ་རྐྱེན་གཉིས་སྒྲུབ་དགོས་ཡོད། གསུངས་དང་། དང་པོ་དེ། ངའི་གྲོགས་མོ་དེ། ཆེད་མངགས་ཁྱེད་རང་ཆེད་དུ་རྒྱལ་སར་ཕེབས་པ་རེད། ད་ནས་བཟུང་ཚང་ཀྲོའུ་ལོག་བཏང་ཆོག་མི་ཡོང་། གུས་པས་གོ་བ་ཞུ་ཕོད་པ། གཞན་དག་ཕར་བཞག་ངས་བུ་མོ་ཆུང་ཡུན་ལགས་ཁྱེད་རང་ལ་ཞེད་སྣང་མེད་ནས་འཚེར་སྣང་ཞུ་དུ་ཞུ། ཁྱེད་རང་གིས་མཁྱེན་ན་འགྲིག་ཤག་གཉིས་པ་དེ། རྟེན་འབྲེལ་ཉིན་མོ་ང་མཆོད་ཆང་སྐྱེལ་ཡ་མ་བསྙེལ་བ་གནང་ལ། གང་བྱུང་མ་གསུངས་དང་། གཟིགས་དང་གཟིགས་དང་། ཁྱེད་རང་གིས་གསུང་དགོས་ཡ་ཚང་མ་ངས་ཞུས་པ་ཡིན། བཀའ་དྲིན་གསོ་རྒྱུའི་ཚབ་ལ་ཇ་ལན་ཆུ་ཆེན་གནང་གི། འགྲིག་ཤག་ངས་ཁ་མང་པོ་བྱས་མ་ཡོང་། ཁྱེད་རང་གཉིས་བཀའ་མོལ་ག་རེ་གསུང་ཡ་ཡོད་ནའི་མི་མེད་སར་གསུང་ག་ཐད། ཨ་ཙི། གུས་པས་ནོར་སོང་། སྐུ་ངོ་དན་ལགས་ཕེབས་པར་གུས་པས་བསུ་བ་ཞུ་ཡ་མ་བྱུང་། ཨ་ཙི། ཕེབས་དང་ཕེབས་དང་། ཁྱེད་རང་ལ་ནི་གཟིགས་ག་ཕེབས་ཡོད་མ་རེད། འཚང་ཁ་སྐྱོན་ཡ་ག་རེ་འདུག་ང་གཟིགས་ག་མ་ཕེབས་ན་སུ་གཟིགས་ག་ཕེབས་རེད་ལགས། ཨ་ལ་མགྱོགས་ཙམ་ཕེབས་གནང་དང་། ཨ་ཙི། ང་ད་དུང་སྐུ་ངོ་དན་ལགས་ལ་སྙན་སེང་ཞུ་གི་ཡོད། ཁྱེད་རང་མ་ཉེས་ཁ་གཡོག་དེ་ཚོ་ད་དུང་སྐུ་ངོ་དན་ལགས་ཞུ་ག་བྱས་གཡུག་བཞག་ན་ཁོ་དགོས་པ་ལས་གཉིད་སྐྱིད་པོ་ག་བྱེད་པ་རེད། མགྱོགས་ཙམ་ཕེབས་གནང་དང་། ཁོ་རང་གཉིས་ད་དུང་བཀའ་མོལ་གསུང་ཡ་ཡོད་རེད། ཡུམ་ཆེན་སྐུ་ཞབས་ཕེབས་ཀྱི། རྒན་ལགས། ང་རང་གཉིས་མ་འཐེན་འགྲིག་རེད་པས། ང་ཁྲག་འཐུང་ས་མེད། ནག་གི་ཨ་མས་བྱ་དེ་བསད་པ་ཆ་ཞོག་ཡུམ་ཆེན་སྐུ་ཞབས་ཞོགས་པ་བདེ་ལེགས། ཡ་ཡ་ཡ། ཉི་མ་ཁ་ངོ་ལ་ག་རེ་དྲག་འདུག་ཨ། ཕོ་མོའི་བར་ལ་རྒྱང་ཐག་དགོས་རེད། ཤེས་ཀྱི་ཡོད་པས། རྒྱང་ཐག་རྒྱང་ཐག་བཞག་ཡ་ག་རེ་རེད། དེ་འདྲས་གོ་མ་མྱོང་། ཨ་ཙི། རྒན་ལགས། ཁོང་ཤི་མ་ཤི་ཞུ་ཡ་དེ་མ་རེད། ཁ་ཚོ་སྐད་ཆ་མ་ཤོད། ཧ་ལོ། རྣམ་པ་བཞི་ལ་སྐུ་ཁམས་བཟང་། ལུང་པའི་ལུགས་སྲོལ་ཤེས་པ་དགོས་རེད། ང་ཚོ་ཆིང་རྒྱལ་ཁབ་ཆེན་མོར་སླེབས་རྗེས་ཆིང་རྒྱལ་ཁབ་ཆེན་མོའི་གུས་ཞབས་ཤེས་པ་བྱེད་ཨ། ཆིང་རྒྱལ་ཁབ་ཀྱི་གུས་ཞབས་ལ། འདུག་སེ་བྱེད་རེད། ཡུམ་ཆེན་སྐུ་ཞབས་ལ་གུས་ཕྱག་ཕུལ། ཏིས་ཏིས། ཁྱེད་ཚོ་ཕྱི་རྒྱལ་མི་ལ་སྨན་བཅོས་བྱེད་ཡ་ཁྱད་མཚར་དེ་འདྲ་ཡོད་པ་འདྲ། ང་ཅིག་ལྟ་ག་ཡོང་བ་ཡིན། ཡུམ་ཆེན་སྐུ་ཞབས་ཁྱེད་རང་གཟིགས་ག་ཕེབས་དང་། འདི་གཤག་བཅོས་བྱེད་ཡག་གི་གྲི་རེད། འདི་པགས་པ་ཁ་ཕྱེ་བྱས་གཤག་དགོས་རེད། འདི་ཁབ་རེད། པགས་པ་གཤགས་པ་འདི་ཚོ་ཚུར་བཙེམ་ཡག་རེད། འདི་རྐང་ལག་ཕན་མེད་ཆགས་པ་འདི་ཚོ་བཅད་བྱས། ཡ། ཁྱེད་རང་བཀའ་ལ་གནང་དང་འདུག་འདི་ཁྲག་བཀག་ཡག་གི་འཇབ་ཙེ་རེད། འདི་སྐམ་པ་རེད། ཏིས་ཏིས། མགྱོགས་པོ་ཕར་སྡོད་དང་། མཐོང་སྣེ་ལས་དངངས་སྐྲག་སྐྱེ་གི། ཡུམ་ཆེན་སྐུ་ཞབས་ཀྱིས་དུས་གསུང་གི། ད་བྱེད་དུས་ཁྱེད་ཚོ་ཕྱི་གླིང་ངས་གྲི་དང་སོག་ལེས་སྨན་བཅོས་བྱེད་ཀྱི་ཡོད་པ་རེད། དེ་འདྲས། ཡིན་ནའི་ཁོང་ཚོ་འགྲོ་ཡག་ག་རེ་ཡིན་མིན་ངས་ཤེས་མ་སོང་། ཁོང་ལ་ཆ་བཞག་ན། རང་ག་རེ་བྱས་མ། ཁོང་གི་རྐང་པར་གཉན་ཁ་བྱས་པ་གསལ་པོ་རེད། ཨོ། དགོངས་པ་མ་ཚོམ། རྐང་པ་འདི་རེད། ཁོང་གི་རྐང་པ་གཉན་ཁ་བྱས་ཡོད་དུས་ཁབ་བཙུགས་བྱས་རྣག་ཚུར་འཐེན་དགོས་རེད། འུ་ཚོས་དཔེ་ལ། རུས་ཁོག་ལ་རྣག་བརྒྱབ་ན། རུས་ཁོག་རྣག་གིས་ཟད་འགྲོ་གི་རེད། གནས་ལུགས་འདི་ཁོ་ཚོས་ཤེས་ཀྱི་མི་འདུག་ང་ཁ་ཁ་བཞག་རོགས་བྱེད། ཡུམ་ཆེན་སྐུ་ཞབས། བློན་ཆེན་ང་ལོ་མཐོ་པོ་འདི་འདྲས་སླེབས་ནས་ད་དུང་མནར་གཅོད་མྱངས་དགོས་ཀྱི། ང་མགོན་སྐྱབས་གནང་དང་། ད་བྱས་ན། ཁོང་ཚོ་ཚང་མ་བཅོས་ཐབས་ཆག་རེད་པས། ཁོང་ལ་ཁབ་བརྒྱབ་རྗེས་རྐང་པའི་རྣག་ཚུར་འཐེན་དགོས་རེད། ཁོང་སྨན་བཏང་དགོས་རེད། ཁོང་ཁབ་རྒྱག་དགོས་རེད། ཁོང་ཕར་ཁྲིད་རྗེས་རྐང་པ་རྣམ་དག་རྒྱབ། ས་ཕག་གི་རུས་ཁོག་སྒྲིག་དགོས་རེད། ཡུམ་ཆེན་སྐུ་ཞབས་སྲོག་སྐྱོབ་གནང་དང་། ཡར་བཞག་དང་། ཡར་བཞག་དང་། ཁོང་ཚོ་ཕྱི་གླིང་ང་ཟེར་མཁན་དེ་ང་ཚོ་ལས་པགས་པ་མཐུག་པོ་ཡོད་ཙང་དེ་འདྲས་བྱེད་དགོས་ཀྱི་ཡོད་ཀྱི་རེད། ཞི་ལའི་ལགས། ལགས་ཡོད། རང་སྤྱང་གྲུང་འཛོམས་པོ་ཡོད་རེད་པ། ཁོང་ཚོར་སྨན་བཅོས་བྱེད་དང་། རྒན་ལགས། ཡུམ་ཆེན་སྐུ་ཞབས་ཀྱིས་ཁྱེད་རང་སྨན་བཅོས་གནང་རོགས་གསུང་གི། ཡུམ་ཆེན་མཆོག་ལ་ཞུ་རྒྱུ། གུས་འབངས་ཡོང་དུས་བྲེལ་བ་ཆེ། སྨན་བཅོས་ཞུ་ཡག་ཡོད་པ་ཤེས་མ་བྱུང་། དངོས་གནས་བྱས་ན། རང་གིས་བཅོས་མ་ཐུབ་གལ་ཨ་ཡོད། རང་ལ་སྨན་མེད་ནས། ན་ཚ་བཅོས་ཡག་ལག་རྩལ་ཡོད་རེད་པ། ཡུམ་ཆེན་མཆོག་ལ་ཞུ་རྒྱུ། ཕོ་བྲང་ནང་ལ་ན་བཟའ་བཀྲུ་ས་ཡོད་རེད་པས། ག་རེ་བྱས་སོང་། ཁྲུས་ཁང་ནང་ལ་ཏན་ཏན་འཕྲོད་བསྟེན་ཡོད་ཀྱི་རེད། རང་ན་ཚ་བཅོས་དུས་དེ་ག་རེ་བྱེད་ག་ཞའོ་ལི་ཙི། ནོ། འཕྲོད་བསྟེན་གཅིག་ལེན་ཤིག་ད། ངས་ཁོང་ལ་མ་འདྲ་བྱས་གར་ཐུག་བལྟས་འོང་། ག་ཚོད་དགོས་རེད། མང་པོ་དགོས་མེད། ནད་པའི་མང་ཉུང་ཐག་ག་ཆོད་ན་འགྲིག་པ། འཕྲོད་བསྟེན་ལེན་ག་རྒྱུགས། ལགས། སྨན་པ་ཞི་ལ། འཕྲོད་བསྟེན་གྱིས་ག་རེ་གནང་ག་མེས་པོའི་བཅོས་ཐབས་རེད། བཤད་ན་ཡོང་གི་མ་རེད། སྔོན་མ་ཁྱེད་རང་གིས་ང་ནང་ཁྱེད་ཀྱིས་གནང་དུས། ངའི་བསམ་པར་ང་རང་གཉིས་ལས་འཕྲོ་ཡོད་རེད་བསམ་བྱུང་། ད་རེས་ང་རྒྱལ་སར་ལོག་རྗེས་ཟ་ཁང་སྒོ་རྒྱག་ཡིན། ག་ཤི་ཆབ་རེ་ཟ་སྙིང་འདོད་མི་འདུག་བཟོ་ཡག་བྲིས་གནང་སོང་། ཨ་ནི་ཡག་ཤོས་རེད། ཁྱེད་རང་རྟག་པར་ནང་ལ་བཞུགས་རྗེས་མཇལ་ཡག་བྱུང་ན་དེ་ལས་ཡག་ག་རེ་རེད། འོ་རེད། ད་ལྟ་སྔ་པོ་རེད་ཤག་ང་རང་གཉིས་འཆམ་འཆམ་ཐེག་གི། ཁྱེད་རང་ཚོ་ངའི་ལོག་རྒྱུགས། ཁྱོ། འོ་རེད། མོ་ཞིག་ཡོད། ལྷན་རྒྱས་གཉིས་ཕེབས་པས་མོ་ཞིག་སྐྱོན་དང་། ཁོད་སྙོམས་ཞུ་ལ། ཝེ། མགྱོགས་བྱེད། དེ། ད་དེ་ག་རེ་བྱེད་པའི་ཁུལ་རེད། སྔོན་ལ་བྱེད་རུ་བཅུག་ད། ཝ་ཡ། ནག་པོ་དེ་འགྲིག་སོང་། སྐུ་ངོ་ལྷན་རྒྱས། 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 སྐུ་ངོ་ཁྱེད་རང་གསུམ། ཚོས་གཞི་སེར་པོ་དེ་ཡིན་ད། ཁྱེད་རང་བྱས། དེ་ནས་ཁྱེད་རང་བྱས། ཚོས་གཞི་ནག་པོ་དེ་ཡིན་ད། ཁྱེད་རང་བྱས། ཁྱེད་རང་བྱས། ཁྱེད་རང་ཚོ་གསུམ་ཚོས་གཞི་སེར་པོ་དེ་ཡིན་ད། ཨོ། ཁྱེད་རང་གཉིས་ཚོས་གཞི་བྱ་ཁུ་ཏོག་དེ་ཡིན་ད། སྐུ་ངོ་ལྷན་རྒྱས། ཞབས་ཕྱག་མར་ཕུལ་རོགས་གནང་། མི་མང་པོ་དེ་འདྲས་ཀྱིས་ཁོ་འགོག་གི་རང་སྐུ་ངོ་ལྷན་རྒྱས། སྐུ་ངོ་ལྷན་རྒྱས། ཨོ། འདྲ་ཆགས་པོ་གལ་ཆེ་གི་རེད། ཡང་ན་སྨན་བཅོས་གནང་ཡག་གལ་ཆེ་གི་རེད། ནད་པ་ཟེར་མཁན་དེ་གལ་ཆེ་ཤོས་སྨན་པའི་ཞལ་ལ་གསན་དགོས་རེད། བྱས་ཙང་། ངའི་རྒན་ལགས་ཀྱིས་ཞབས་ཕྱག་ཕུལ་སོང་ན། ཕུལ་རྒྱུ་རེད། མཁྱེན་སོང་ངས། རྩེད་མོ་རྩེ་བར་ཆ་ཞོག་ཧོང་གོ་པི་ཟེར་ན་པི་ད། རྐུབ་བཀྱག་དེ་ཕར་ཚུར་རྒྱབ་ཤིག་རྒྱབ་ད། ལོངས། པི་ན་ཤི། སྐུ་ངོ་ལྷན་རྒྱས། སྐུ་ངོ་ལྷན་རྒྱས། ཞབས་སུ། ཞབས་སུ། ཞབས་སུ་ཨེ་མར་ཕུལ་རོགས་གནང་། ཕུལ་རོགས་གནང་། དེ་འདྲའི་རྙོག་དྲ་ཚ་ལ། མིའི་བསྟན་ས་རྐང་པ་རུ་ཧོང་གོ་པི་བི་ན། ནང་ག་དྲན་པས་རྒྱན་གི་རུ་མ་རེད་པས་ལགས། ཅིག་གསུངས་དང་ད་ཁྱེད་རང་ཚོས། ཡུམ་ཆེན་སྐུ་ཞབས་དེ་བཞུགས་ཡོད་རེད་པ། ང་ཚོ་དྲི་མ་ཁ་པར་ལ་ད་གལ་མི་འདུག་ཡུམ་ཆེན་སྐུ་ཞབས་ལ་ཡང་སྐུ་གྲིབ་བཟོས་ན་ག་འདྲས་ལ། བྱས་ཙང་ག་བྱས་ཙང་ག་ག་འདྲས་ཆོག་རེད། དེ་འདྲས། རྣ་བ་མི་འགྲོ་རང་རེད། ཡུམ་ཆེན་སྐུ་ཞབས། གལ་སྲིད་སྨན་བཅོས་གནང་དགོས་ཡོད་ན། ངའི་ཐབས་ཤེས་ད་ག་གནང་རོགས། གལ་སྲིད་ཞབས་སུ་ཕུལ་མ་གནང་པ་ཡིན་ན། ཨ་ནི་ང་ལས་ཐབས་ཤེས་ག་གེ་མེད། སྐུ་ཅག་ལི་ལགས། ཨོ། ཞབས་ཕྱག་ཕུལ་ཚར་ནས་མེད་པ། ཞབས་སུ་ཕུལ་བ་ག་རེ་ཡོད་རེད། ཁོ་རང་ཚོ་གསུངས་བྱས་ངས་ཆོག་མཆན་གནང་ཞུས་ད། ཡུམ་ཆེན་སྐུ་ཞབས་ཀྱིས་བཀའ་གནང་སོང་། ད་དུང་ཀར་ཀོར་གནང་ཡག་ག་རེ་འདུག་མགྱོགས་སེ་ཕུལ་གནང་ཤིག་ ཞུས་ཙང་བྱས། ཕུད་གནང་དང་། ཨ་ཙི། ཚིག་ན་ཡག་ག་རེ་ཡོད་རེད། མཛེས་མའི་ཞབས་ནི་མ་རེད། རེད། ད་རེད། ཕུད་གནང་དང་། ཕུད་གནང་དང་། མའི་གོཌ། ཁྱེད་རང་ཚོ་ཆིང་རྒྱལ་རབས་ཀྱི་མི་ཡ་མཚན་ཡག་ཞིག་འདུག་དར་ན། དར་ན། ཤུགས་སྐྱོན་བྱས་དར་ན། ཞབས་མཐིལ་ཚ་པོ་ཆགས་ཆགས་དར་ན། ལགས་རེད། ཚ་པོ་ཆགས་ན་ཞལ་བསངས་མ་གཏོགས། ཆུ་ཁང་གིས་ན་འགན་ལེན་མེད་ད། ངས་དེ་འདྲ་ཞུས་སོང་བས། ངས་བཤད་པ་ཡིན། དེ་འདྲའི་ཚ་བ་ལ། ཚ་བ་ག་འདྲས་སེ་ལངས་ཀྱི་འདུག་མགོ་འགྲིམ་དུས་ཙམ་པ་ཆུ་ཚ་པོའི་ནང་ལ་རྐང་པ་སྦངས་པའི་བཟོ་རེད་འདུག་ཨ་ལས། བྱས་ན་མུ་མཐུད་དར་ན། མུ་མཐུད་དར་ན། ངའི་རྐང་པའི་ཚ་པོ་ཆགས་སོང་། ཚ་པོ་ཆགས་ཡིན་ལ། ཚ་པོ་ག་འདྲས་སེ་ཆགས་ཀྱི་འདུག་དེ་འདྲ་སྒང་ལ་ཡ། མཆིན་པ་ནང་བཞིན་ཚ་ཅིག་ལ་ཡ། རྐང་པའི་མཐིལ་ནས་སྟོད་ལ་ཡ་རྒྱུག་ཡོང་གི། ཨ་ཙི། བྱས་ན་ཁྱེད་རང་ཡར་བཞེངས་དང་། ཡར་བཞེངས་དང་། ཨོ། ཡར་བཞེངས་རྗེས་གོམ་པ་ཁ་ཤས་ཤིག་སྐྱོན་དང་། སྐྱོན་དང་། གོམ་པ་ཁ་ཤས་བརྒྱབ་ལ། ག་འདྲས་འདུག་ཡ། ངའི་རྐང་པ་ན་གི་མི་འདུག་དངོས་གནས་མྱོང་གི་མི་འདུག་པས། དངོས་གནས་ན་གི་མི་འདུག་ཕན་འདུག་གས། ཕན་ཤག་ཕན་ཤག་ལགས་སོ་ལགས་སོ་ལགས་སོ། ཁྱེད་རང་མར་བཞུགས་རྗེས་མུ་མཐུད་དར་གནང་ཞིག་མུ་མཐུད་ཕུད་དགོས་རེད་པས། མུ་མཐུད་དར་གནང་ཞིག་དར་གནང་ཞིག་ཨོ། དངོས་གནས་བསམ་ཡུལ་ལས་འདས་སོ། སྨན་པ་ཞི་ལ་དམར་པོ་དང་སེར་པོ་བཅས་སྨན་ཁྱད་པར་ཅན་ག་རེ་རེད། རྩྭ་སྨན་དཀྱུས་མ་དེ་འདྲས་རེད། ཁྱེད་རང་གིས་སྣང་བ་མ་བཏང་ཡག་གི་རྩྭ་དང་ཤིང་དེ་ཚོ་རེད། ད་ཕོ། ལགས། ཁོང་ལ་ཡག་པོ་བྱས་ཞུས་དང་། ལགས་སོ། ཡ། ཁྱེད་རང་ཚོ་མུ་མཐུད་དར་གནང་ཞིག་ངས་ཁྱེད་རང་ཞུ། འདི་གུར་གུམ་རེད། འདི་ཏང་ཀུན་རེད། འདི་སྲན་དཀར་རེད། འདི་སྨན་སྣ་རེད། གང་ལྟར་ཁྱེད་རང་ལ་ཞུས་ནས་མཁྱེན་གྱི་མ་རེད། རྗེས་མ་འཛོམས་སྐྱིད་སྨན་ཁང་ལ་ཕེབས་དང་། ངས་ཁྱེད་རང་ལ་སློབ་ཚན་ཡག་པོ་ཞིག་ཁྲིད་ཡོང་། དངོས་གནས་སྐྱིད་པོ་ཞིག་འདུག་བ། དངོས་གནས་སྐྱིད་པོ་ཞིག་དངོས་གནས་ཕན་ཐོགས་ཁག་པོ་འདུག་རེད་ཤག་རེད་ཤག་དར་ན་དར་ན། ད་རེས་ཐེངས་མ་དང་པོ་རེད། སང་ཉིན་དྲུང་ཆེ་ཚོགས་དུས་གནང་ཐེངས། དྲུང་ཆེ་མ་ཚོགས་གོང་ལ་ཐེངས་གཅིག་དར་ན། ཉིན་ཤས་ལས་མ་འགོར་བར་ལྷན་རྒྱས་ཀྱི་ཞབས་བདེ་ཐག་ཆོད་ཆགས་ཀྱི་རེད་ད། དེ་འདྲས་ཡོད་འགྲོ་བསམ་བསམ་མ་བྱུང་། ཐབས་ཤེས་འདྲ་མ་འདྲ་སྟོན་ཡག་འདུག་ག་ལ། སྐུ་ལྕམ་ལི་ལགས། ལགས་ཡོད། སང་ཉིན་ང་ལས་འཕྲོ་མཐུད་ཞིག་གནང་ཕེབས་ཨ། ལགས། ཙི། སྨན་བཅོས་བྱེད་སར་ལྟ་དུས་ལྟད་མོ་རེ་ཞིག་འདུག་ཡུམ་ཆེན་སྐུ་ཞབས། འདི་ཞི་ལ་ལགས་ཀྱིས་ཁྱེད་རང་ཞབས་ལྟ་ཡག་གི་སྨན་ཡིག་རེད་ཤག་ལ། ཡོང་ང་། དོ་དགོང་ངའི་ཚོད་ལྟ་བྱེད་ཀྱི་ཡིན། དངོས་གནས་ཡིན། ཞི་ལ་ལགས་འཇོན་ཐང་འདུག་ཨ། འཕྲོད་བསྟེན་ཁ་ཤས་བེད་སྤྱོད་བཏང་རྗེས། བློན་ཆེན་ཚང་མས་ཁོ་རང་ལ་གསོལ་རས་ཞུ་གི། སྐུ་ལྕམ་ལི་ལགས། ལགས་ཡོད། ངས་གསོལ་རས་ག་རེ་སྤྲད་དགོས་རེད། ཡུམ་ཆེན་སྐུ་ཞབས། ཁྱེད་རང་གི་ན་བཟའ་དང་ཅ་ལག་ཚང་མ་ནོར་བུ་རྩ་ཆེན་རེད་ལ། ཁྱེད་རང་གིས་གསོལ་རས་ག་རེ་གནང་ནས་ཁོ་དགའ་བྱས་འཕག་འཚག་རྒྱག་གི་རེད་ད་ལ། ཁོང་སྐྱེས་པ་ཁྱོ་ག་གཅིག་ལ་ངའི་དུག་ལོག་དང་ཅ་དངོས་སྤྲད་ན་ག་པར་ཡོང་གི་རེད། བྱས་ན་ཁྱེད་རང་གིས་སྣང་བ་མ་འགྲོ་བ་དེ་ཁོ་གསོལ་རས་གནང་ཤོག་ལ། སྣང་བ་མ་འགྲོ་བྱས། བྱས་ན་ངའི་མོ་ཊ་དེ་རེད། ཨོ་ཙི། དེ་གསོལ་རས་གནང་ཉན་གི་མ་རེད། མོ་ཊ་དེ་ཕྱི་རྒྱལ་མིས་ཆེད་མངགས་གྲུ་གཟིངས་སྒང་ལ་མཐའ་ཡས་རྒྱ་མཚོ་བགྲོད་ནས་དབོར་ཡོང་བ་རེད། གོང་མཐོ་པོ་ཞེ་དྲག་རེད་ད་ལ། གོང་ཐང་མཐོ་པོ་ཨེ། ང་ནི་མཐོང་བ་ད་ག་ཚིག་པ་རེད་ཟ་གི། ཕྱི་རྒྱལ་མི་དེ་ཚོ་ག་རེ་བསམ་པ་ཡིན་ན། མོ་ཊ་བཏང་མཁན་ཅིག་མདུན་ལ་བསྡད། སྒུག་ཤུགས་ཁྱོན་ནས་མི་འདུག་རྗེས་མ་མོ་ཊ་བཏང་མཁན་ངའི་རྒྱབ་ལ་བསྡད་ན་ང་བསྡད་ཀྱི་ཡིན། མོ་ཊ་དེ་གསོལ་རས་ལ་སྤྲད་ཤོག་ཏ་ཧྥུ། ལགས། ང་རང་གཉིས་ཚང་ཀྲོའུ་ལོག་པ་ཡིན་ན་མི་ཡུག་ཙམ་ཅིག་ལ་སླེབས་འདུག་ག་ཨ། ཞུས་ཙང་ཉི་མ་གཅིག་སྐོར་གསུམ་རྒྱབ་ཤོག་ཨ། གལ་སྲིད་འདི་བཏང་རྗེས་སྦྱིན་བདག་སའི་ལགས་བསུ་ག་ཕྱིན་པ་ཡིན་ན་ཨ་ནི། ཨ་ཙི། ཕར་ཕྱིན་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 བྱེད། ཕར་ཕྱིན་རེད་བྱེད། ཝེ་ཕ་ཤི། ག་རེ། དེ་ལས་ནི་ད་ག་རེད། ཨ་ཙི། སོ་སོས་སྐད་རྒྱག་པའི། མགྱོགས་པའི་སྒང་ལ་སྐད་གསང་ང་ཞིག་འདུག་རྒན་ལགས། སང་ཉིན་རུས་ཤན་དེ་བཅུག་ཨ། སྨན་པ་ཧྲི་ལགས། དེ་མགྱོགས་པོ་འདི་འདྲས་རྒྱུག་ན་དཀའ་ལས་ཁག་མ་རེད། ཏེ་ཧྥུ། ལགས། ཅ་ལག་འདི་རྩྭ་ནི་ཟ་དགོས་མི་འདུག་ཆུ་ནི་འཐུང་དགོས་མི་འདུག་རྟ་དྲེལ་གསོས་པ་ལས་ཞེ་དྲག་གི་དགའ་འདུག་ག་རེད་ཤག་ང་རང་ཚོས་ཅིག་གསོས་ན་ཉལ་བསྡད་ན་འཚམ་པོ་འདུག་རྗེས་མ་ཉི་མ་གཅིག་ཟེར་དུས་རྒྱ་ལམ་སྒང་ལ་འདི་འདྲས་ཀྱི་ཁེངས་ཀྱི་རེད། ཕྱི་རྒྱལ་སྨན་པ་རྒན་ལགས་ཨ་ཅག་ལགས་ང་ཡུས་ཨར་མ་རེད། རྒན་ལགས་ཨ་ཅག་ལགས་ཡུས་ཨར་རུས་ཤིན་ང་ཆུང་མི་འདུག་བྱས་ན་ཡུས་ཨར་གཡུག་ཤོག་ཁྲིད་མེད། ག་རེ་བཤད་ཡོད། རང་ནི་ཚིག་རྗེས་ཚ་བ་རྒྱག་གི་འདུག་ཡང་ན་འཁྱག་རྗེས་གྲང་ཤུམ་རྒྱག་གི་འདུག་རང་གིས་ཤོད་ད། ཡ། རང་དྲན་པ་ཐོར་སོང་ངས། འཇོན་པོ་ཡོད་ན་འདུག་སེ་ཉལ་བྱས་སྡོད། ཟ་གི་མ་རེད། འཐུང་གི་མ་རེད། འགུལ་སྐྱོད་རྒྱག་གི་མ་རེད། ངས་རང་ག་ཚོད་ཉལ་ཐུབ་སོང་བལྟའོ། ཨ་ཅག་ལགས། ཁྱེད་རང་སྐུ་ངལ་གསོས་ག་དེ། རྒན་ལགས་སྙུང་གཞི་ང་རྩིས་སྤྲོད་ད། ངས་ལྟ་ཐུབ་པ། ཁྱེད་རང་ཐུགས་ཁྲལ་མ་གནང་། ཧུམ། རྒན་ལགས། ང་སུན་མ་སུན་ཡོང་གི་འདུག་གས། ཏོག་ཙམ་ཁ་ཁ་བཞག་རོགས། ཨ་ཙི་རྒན་ལགས། ཁྱེད་རང་ཁ་ཁ་བཞུགས་པའི་གོ་བ་འགྲིག་རེད། མི་ཚོས་རྟེན་འབྲེལ་མགྲོན་ཤོག་ནང་ལ་སྐྱེལ་ག་བཏང་ཤག་ཐན་ཀོན་ཟེར་མཁན་དེ་དངོས་གནས་རྒྱུ་འབྲས་མི་འདུག་ཁྱེད་རང་དང་སྦྱིན་བདག་སའེ་ལགས་ཀྱི་འབྲེལ་བ་ཁོང་གིས་མ་མཁྱེན་པ་ནི་མ་རེད་དེ། ང་ཁོང་དང་འབྲེལ་བ་མེད། འབྲེལ་བ་ཡོད་མ་རེད། སའེ་ཤི་ཧྲི་ཁྱད་མཚར་རེད། ཐན་ཀོན་དང་ཆང་ས་རྒྱབ་མཁན་ཡོད་རེད་པས། ཨོ། ཁོང་གིས་ཁྱེད་རང་བཅངས་པའི་བརྩེ་དུང་ནི་མ་ཤེས་པ་ནི་མ་རེད། ངས་ཁོང་ལ་བརྩེ་དུང་མེད། གཟིགས་དང་གཟིགས་དང་གཟིགས་དང་། ཁྱེད་རང་ལ་བརྩེ་དུང་མེད་ནའི་ཁོང་ལ་བརྩེ་དུང་ཡོད་རེད་པ། ཁྱེད་རང་གིས་དེ་འདྲས་གསུངས་ན་ཁོང་ལ་ཁག་མེད། ང་ཡང་མག་པ་འགྲོ་གི་ཡིན། ངས་དངོས་གནས་ཁོང་ལ་ཡག་པོ་བྱས་མ་སོང་ངས་ཨ། བྱས་མ་སོང་། ཁོ་རང་ག་རེ་གནང་འདོད་ཡོད་ནའི་གནང་རུ་བཅུག་ཤོག་ཞི་ལ་ལོ། ང་ཚོ་ལྟ་ཡ་ཡོད་མ་རེད། ཡར་ལོངས། སྐུ་ངོ་ལུའུ་ལགས། ཁྱེད་རང་ཕེབས་དུས་ངས་ཡར་མ་ལངས་ན་ག་པར་ཡོང་གི་རེད། དེང་སང་ཁྱེད་རང་ལ་འཇོན་ཐང་འདུག་ག་ཡུམ་ཆེན་སྐུ་ཞབས་ཡོད་ས་ལ་སྨན་བཅོས་ཞུ་ག་ཕེབས་ཐུབ་ཀྱི། བློན་ཆེན་རྒན་གྲས་ཚང་མས་ཁྱེད་རང་ལ་བསྟོད་བསྔགས་བཏང་གནང་གི། ཁྱེད་རང་ཉམས་བྱས་ཆོག་ག་ཡ། སྐུ་ངོ་ལུའུ་ལགས། ཁྱེད་རང་ག་རེ་གནང་སོང་། ངས་ཁྱེད་རང་ལ་ག་རེ་གནང་སོང་དྲི་རྩིས་ཡོད། གསུངས་དང་། མོ་ཊ་དེ་ག་ནས་བྱུང་ལགས། ཡུམ་ཆེན་སྐུ་ཞབས་ཀྱིས་གསོལ་རས་གནང་བྱུང་། ག་རེ་བྱས་གསོལ་རས་གནང་བ་རེད། ངས་བློན་ཆེན་བགྲེས་སོང་རྣམ་པར་སྨན་བཅོས་ཞུས་པ་ཡིན། ཁྱེད་རང་ལག་རྩལ་ངོམ་སོ་སྐྱོན་སོ་མི་འདུག་ག་ལགས། ནད་པ་མང་པོ་དེ་འདྲས་བཞག་རྗེས། བློན་ཆེན་རྒན་གྲས་དེ་གས་ཐང་ཐག་ཆོད་བཟོས་བཞག་ཁོ་ཚོས་ད་དུང་ལས་ངན་བྱེད་ཡག་ཉུང་དྲགས་འདུག་ག་ལགས། གསུངས་དང་། ངས་བློན་ཆེན་བགྲེས་སོང་ཚོར་སྨན་བཅོས་ཞུ་ཡག་དེ་གོང་མ་མཆོག་ལ་ཕྱག་རོགས་ཞུས་པ་ཡིན། ཁྱེད་རང་ལ་སླེབས་མེད་པས་ལགས། ལམ་ལུགས་ལེགས་བཅོས་བྱེད་མ་ཐུབ་ཡག་དེ། བློན་ཆེན་རྒན་གྲས་དེ་ཚོས་བཀག་འགོག་བྱས་ཙང་རེད། གོང་མ་མཆོག་གིས་ཉེན་བརྡ་ཐབས་ཤེས་བཏང་གནང་རྗེས། ཁོ་ཚོ་དཔེ་གཟིགས་གནང་གི་ཡོད་རེད། ཁྱེད་རང་འཇོན་པ་ལ་ནི་ཁོ་ཚོའི་ན་ཚ་བཅོས་བྱས་ད་དུང་གོང་མ་མཆོག་ལ་ཕྱག་རོགས་གནང་གི་ཡོད་ཡིན་ན་ཅི། ངས་ཁྱེད་རང་ཞུ་ཡོད་ཨེམ་ཆི་ལགས། གལ་སྲིད་པོ་ཏོ་དེ་ཚོས་ལམ་ལུགས་ལེགས་བཅོས་རྩ་མེད་བཏང་ན། ཁྱེད་རང་ནག་ཉེས་ཆེ་ཤོས་རེད། ག་རེ་རེད། ངས་སྙུང་གཞི་བཅོས་ནས་ནོར་འཁྲུལ་རེད་པས་ལགས། གོ་ཐོས་ལ། རང་གིས་བློན་ཆེན་རྒན་འཁོགས་དེ་ཚོ་སྨན་བཅོས་བྱས་པ་འདྲ། རང་ལྷ་རྗེ་ཡིན་ནའི་མགོ་མ་ཚོས་ཚར་ལ། རྒན་གོག་དེ་ཚོ་ག་འདྲས་རེད་ཟེར་ན། རྙིང་ཞེན་བག་འཁུམས་བྱེད་མཁན་གྱི་ཡུམ་ཆེན་སྐུ་ཞབས་ཤོག་ཁག་རེད། གོང་མ་མཆོག་གིས་ལེགས་བཅོས་བཀའ་རྒྱ་ཕབ་རྗེས། ཁོ་ཚོ་ཚང་མ་ནག་གིས་རྫི་རྡིབ་བཞག་གོ་གནས་གནས་དབྱུང་བཏང་ཡག་རེད། རང་ནི་འཇོན་པོ་ལ། ཁོ་ཚོ་ན་ཚ་བཅོས་རྗེས། གོང་མ་མཆོག་ཁག་པོ་བཟོས་མ་རེད་ཨ། འཕྲོད་བསྟེན་ཁང་རྐང་པ་དང་པུས་མོ་བཙུགས་ཡག་འདྲ་མ་འདྲ་བྱེད་བཞིན་གྱི། སྐུ་ངོ་ཆེན་མོ། ང་ད་ཙེ་གི་བོང་གུ་ཇུས་གཏོགས་མེད། ཁ་ཁ་སོ་སོ་རེད། ང་ཞི་ལའི་ལ་སྨན་པ་ཅིག་ཡིན། ན་ཚ་བཅོས་ཡག་མ་གཏོགས། གནས་ཚུལ་གཞན་དག་ག་གེ་ཤེས་ཀྱི་མེད། དོམ་གྱི་ཚོད་ལ་མ་ཚོད་རང་ཡིན་ན། ངས་རང་ལ་བཤད་ནས་གོ་ཚུལ་མ་རེད། སྐུ་ངོ་ཆེན་མོ། སྐུ་ངོ་དན་ལགས་ཀྱིས་དོན་དག་གལ་ཆེན་པོ་ཞུ་ཡ་ཡོད་གསུང་གི། ཁོང་ཡར་ཕེབས་ཞུ། ལགས་སེ། རང་ད་ག་སྡོད་ཨ། ཏོག་ཙམ་ནས་རྩིས་རྒྱབ། ཕེབས་དང་། སྐུ་ངོ་ལགས་མཇལ་ཕྱག་ཕུལ། འགྲིག་སོང་། སྡོད་དང་། རང་བྲེལ་བ་འདི་འདྲས་བྱས་ཡོང་ཡག་དོན་དག་ག་རེ་ཡོད། སྐུ་ངོ་ལ་ཞུ་རྒྱུ། གུས་པའི་གོ་ས་ཤོར་འགྲོ་འདུག་རྗེས་མ་ནས་སྐུ་ངོ་མཆོག་ལ་ཕྱག་རོགས་ཞུ་ཐུབ་མ་སོང་། ཡིན་གྱི་མ་རེད། ཉེས་དོན་འགོ་པ་ང་རང་རང་གིས་བསྐོས་པ་ཡིན། སྔོན་མ་ཉེས་དོན་ཁྲིམས་ཁང་འགྲོ་ཡག་ང་རང་རང་གིས་བསྒྲུབས་ཡོད། རང་གི་གདོང་ལ་མ་བལྟས་ནས་ངའི་ངོ་ལ་ལྟ་དགོས་རེད་པ། ཁྱེད་རང་གིས་གསུང་ཡག་སྔོན་མ་འགོ་པ་དེ་རེད། ཁ་སང་འགོ་པ་གསར་པ་ཅིག་སླེབས་སོང་། ཡུམ་ཆེན་སྐུ་ཞབས་བཀའ་རྒྱ་གནང་རྗེས་སྔོན་མ་འགོ་པ་དེ་ད་ག་རང་ལ་གནས་དབྱུང་བཏང་སོང་། འགོ་པ་གསར་པ་སླེབས་རྗེས་ང་ལ་དབང་ཆ་མི་འདུག་ངས་བསམ་བློ་བཏང་དུས། ཟླ་ཕྱེད་ལས་མ་འགོར་བར་ང་ཡང་གནས་དབྱུང་བཏང་པ། གནས་ཚུལ་འདི་ཁག་པོ་རེད། ཡུམ་ཆེན་སྐུ་ཞབས་ལ་ངས་ཁ་གཏད་བཅག་ཐུབ་མ་རེད། ང་རང་ཚོ་རྗེས་མ་ཐབས་ཤེས་བཏང་དང་། ཨ་ནི་འགོ་པ་གསར་པ་དེ་སུ་རེད། གོང་མ་ཞོན་ཙུང་སྐབས་ལ་ཡིག་རྒྱུགས་ལེན་མཁན་ཞུ་ཡོ་ཐུང་རེད། ཞུ་ཡོ་ཐུང་། ཡིན་གྱི་མ་རེད། ཡིན་གྱི་མ་རེད། ཁོང་དགུང་ལོ་83སླེབས་རྗེས་སྔ་ས་ནས་ཁ་མིག་ཀྱོག་བྱས་ཁ་མཆུ་ཚོར་མ་རེད། འདི་འདྲས་ག་པ། ཁོང་ཉེས་དོན་ཁྲིམས་ཁང་ཕེབས་དུས་ཡངས་ཤ་དོད་པ་ཞིག་འདུག་ཞལ་མདངས་རྒྱས་པ་ཞིག་རེད། སྤྱན་གསལ་བ། སྙན་མཆོག་བཟང་། ཞབས་བདེ། དབུགས་ཐེངས་གཅིག་ལ་གོམ་ཆུང་སྤོས་བྱས་ཚོམས་ཆེན་ལ་ཕེབས་སོང་། ལྟོས་དང་། དེ་ཚོ་རང་གི་བྱས་རྗེས་རེད། ད་གིན་ཡིད་ཆེས་ཀྱི་མི་འདུག་ད་ཡིད་ཆེས་སོང་ངས། མ་གཞི་བྱས་ན་ངས་ནོར་ཤག་ཡིན་ནའི་སྐབས་དེ་དུས་ཡུམ་ཆེན་སྐུ་ཞབས་ཀྱི་བཀའ་རྒྱ་མ་འགྲུབ་རང་འགྲུབ་རེད་ཤག་མ་ཟད་བློན་ཆེན་བགྲེས་སོང་ཚོ་ན་ཚ་ན་གེ་སར་རྒྱས་པ་མཐོང་དུས་ང་ནི་སེམས་པས་བཟོད་མ་བྱུང་། དཔོན་པོའི་གཡོ་ལྟས་ཟེར་མཁན་དེ་རྙོག་དྲ་ཚ་ཐག་ཆོད་རྗེས་ང་སྨན་པ་གཅིག་གིས་ཤེས་ཡག་མི་འདུག་མ་ཤེས་ན་ང་དྲི་ག་ཡོང་དགོས་རེད་པ། རྗེས་མ་བློན་ཆེན་བགྲེས་སོང་དེ་ཚོ་སྨན་བཅོས་བྱེད་དུས་སྔོན་ལ་ང་དྲི་ག་ཤོག་ཡང་སྙིང་འགྲོ་དགོས་མེད་དང་ན་ཚ་ལྟ་དགོས་མེད། ལྟ་དགོས་སར་ལྟ་དགོས་རེད། ལྟ་མི་དགོས་སར་ལྟ་ཡག་ཡོད་མ་རེད། ལྟ་མི་དགོས་ཡག་ལ་ལྟ་དགོས་མ་རེད། ན་ཚ་ཁ་ཤས་ལྟ་དགོས་ཡོད་ནའི་མི་འདུག་ལབ། ཁ་ཤས་ལྟ་ཡག་མེད་ནའི་འདུག་ལབ། ན་ཚ་ཁ་ཤས་བཅོས་ཡག་ཡོད་ནའི་མི་འདུག་ལབ། ན་ཚ་ཁ་ཤས་བཅོས་ཡག་མེད་ནའི་སྣང་དག་ཡོད་མ་རེད་ལབ། ཁ་ཤས་ལ་ན་ཚ་མེད་ནའི་འདུག་ལབ། ཁ་ཤས་ལ་ན་ཚ་ཡོད་ནའི་མི་འདུག་ལབ། ན་ཚ་ཆུང་ཆུང་ཆེན་པོ་ལབ། ཆེན་པོ་ཆུང་ཆུང་ལབ། ཁ་ཤས་ལ་མིག་ཞར་བྱས་ལྟ་ངོ་མ་བལྟས་པ། ཤི་རུ་བཅུག་ཤོག་ཡུམ་ཆེན་སྐུ་ཞབས་འོག་པོར་ཏུ་དེ་གས་ལ་ད་ག་བྱ་འོ་རེད། སྐུ་ངོ། ཁྱེད་རང་གིས་གསུང་ཡག་དེ་ཚོ་སྙུང་གཞི་བཅོས་ཡག་རེད་པས། ངས་བལྟས་ན་གཡོ་ཇུས་རེད་ཤག་ང་ཞི་ལའི་ལགས་ལ་འཇོན་ཐང་དེ་མེད། སྦྱངས་ནས་ཤེས་པ་ཅིག་དཔོན་པོའི་གཡོ་ལྟས་ལ་སྦྱང་ཡག་ཞེ་དྲག་ཡོད་རེད། རང་མི་ཚེ་གཅིག་སྦྱངས་ཚར་མ་རེད། སྐུ་ངོ། ཀྲང་ཆིན་ཞིང་དང་ཐན་སི་ཐུང་ཕེབས་རྗེས་དོན་དག་གལ་ཆེན་པོ་ཞུ་ཡ་ཡོད་གསུང་གི། ཚོམས་ཆེན་ནང་མར་གདན་འདྲེན་ཞུས། ལགས། ཕེབས་དང་། སྨན་པ་ཞི་ལགས། ད་བྱེད་དུས། བློན་ཆེན་བགྲེས་སོང་དེ་ཚོའི་སྙུང་གཞི་བཅོས་མཁན་ཁྱེད་རང་རེད་འདུག་ག་ད་མ་གསུངས་དང་མ་གསུངས་དང་། ངས་སྙུང་གཞི་བཅོས་ནས་འགྲིག་གི་མི་འདུག་སྐུ་ངོ་ཐན་ལགས། ངས་ཁྱེད་རང་ལ་དགོངས་དག་ཞུ་གི་ཡིན། དངོས་གནས་གློ་བུར་ཐོལ་རྒྱག་རང་ཡིན། དཔོན་པོའི་ལས་གནས་འཕོ་འགྱུར་དེ་ཚོ་སྤྱི་སྒེར་རྣམས་དང་ཁྱད་མི་འདུག་སྐུ་ངོ་ཐན་ལགས་གོ་གནས་རླུང་རྟ་མ་རྒྱུག་ནས་བརྩེ་དུང་ བརྩེ་དུང་ཐད་ལ། ལགས། ཁྱེད་རང་གིས་གསུངས་ན་དོན་དག་ག་རེ་རེད། སྐུ་ངོ་ཐན་ལགས། ང་གསང་བ་མ་གནང་དང་། ང་ག་དུས་ལོང་ཅང་ཨ་རག་བཏུང་ག་ཡོང་གི་རེད། ཁྱེད་རང་གིས་གནས་ཚུལ་འདི་གསུང་གི་ཡོད་པས། ཨོ། ག་འདྲས་སེ་ཞུ་རེད། དངོས་གནས་སྲོག་སྐྱོབ་དྲིན་ཅན་ལ་ཞབས་འདྲེན་ཞུས། ད་དེའི་སྐོར་གསུངས་རྗེས་ག་རེ་གནང་ག། སྐུ་ངོ་ཐན་ལགས། ཁྱེད་རང་ལ་རྣམ་པ་དགོས་ན་རྣམ་པ་འདུག། མདུན་ལམ་དགོས་ན་མདུན་ལམ་འདུག། ཁོང་ཁྱེད་རང་གི་མནའ་མ་གནང་ན་འཚམ་ཤོས་རེད་ཤག། ད་ཡིན་ན་ང་ཧེ་བློ་བདེ་སོང་། ཁྱེད་རང་གིས་རྗེས་མ་བྱམས་སྐྱོང་གནང་རྗེས། ཁོང་ཐུགས་སེམས་ཕངས་རུ་མ་བཅུག་རོགས་གནང་། སྨན་པ་ཞི་ལགས། ཁྱེད་རང་ཐུགས་ཁྲལ་མ་གནང་། ངས་བྱམས་སྐྱོང་ཞུ་གི་རེད། ཞི་ལགས་ལོ། ངས་རང་ལ་བྱས་རྗེས་བཞག་རྗེས་ནག་ཉེས་དག་ཡག་ཞིག་སྤྲད་ཡོང་། སྐུ་ངོ་ཆེན་མོ། བཀའ་སློབ་ག་རེ་ཡོད་ན། རང་དང་ལུག་ཀྲང་མིང་ཐེན་ཅིན་ལ་ཕྱིན་རྗེས་སྐུ་ངོ་མི་ཆེན་གཅིག་ལ་སྨན་བཅོས་ཞུས་ཤིག། ཡ་ཧེ། སྨན་བཅོས་བྱེད་ག་རེད་པས། འགྲོ་གི་མེད། ང་འགྲོ་གི་མེད། རྩ་བ་ནས་འགྲོ་གི་མེད། སྨན་བཅོས་བྱས་རྗེས་ད་ལྟ་ཆག་སྒོ་ལངས་འགྲོ་བྱས་པ་ད་ག་ཡིན། ཁྱེད་རང་གིས་ཡ་ཧེ་སྨན་བཅོས་བྱེད་ག་བཏང་གནང་བ་ཡིན་ན་ཆག་སྒོ་ཉིས་བརྩེགས་ཆགས་པ། ང་འགྲོ་གི་མེད། ད་རེས་ངས་བཀོད་སྒྲིག་བྱས་པ་ཡིན། ནོར་སྲིད་མ་རེད། ན་ཚ་ཡག་པོ་བསྟེན་ན་བྱས་རྗེས་ཆེན་པོ་བཞག་པ་རེད། གོང་གི་གནས་ཚུལ་དེ་ཚོ་རྩད་གཅོད་བྱེད་མེད། དངོས་གནས་ལ། བྱས་ན། སྐུ་ངོ་ཁྱེད་རང་གིས་གནས་ཚུལ་ག་རེ་ཡིན་མིན་ང་གསལ་པོ་གསུངས་དང་། ན་ཚ་ལྟ་ཡག་ཡོད་ནའི་ལྟ་དགོས་མ་རེད། ཡང་ན་ལྟ་ཡག་མེད་ནའི་ལྟ་དགོས་རེད། ན་ཚ་བཅོས་ཡག་ཡོད་པ་དེ་སྡུག་རུ་བཏང་དགོས་རེད། ཡང་ན་བཅོས་ཡག་མེད་པ་དེ་བཅོས་ཡག་འདུག་ཟེར་ལབ་དགོས་རེད་ལ། ན་ཚ་ཆུང་ཆུང་དེ་ཆེན་པོ་ལབ་དགོས་རེད། ཡང་མེད་ན་ཆེན་པོ་དེ་ཆུང་ཆུང་ལབ་དགོས་རེད། ད་འགྲིག་སོང་། རང་ག་རེ་བཤད་ཡོད། ནད་པ་དེ་དམིགས་བསལ་ཞེ་དྲག་རེད། སྐད་ཆ་ཚིག་གཉིས་གསུམ་གྱིས་གསལ་བཤད་ཐུབ་ཡག་མི་འདུག། ལམ་བར་ལ་ལུག་ཀྲང་མིང་གིས་རང་ལ་བཤད་ཀྱི་རེད། ནད་པ་དེ་གོང་མ་མཆོག་དང་འབྲེལ་བ་ཡོད་རེད། རང་གིས་ཡག་པོ་ལྟ་ཐུབ་ན་གོང་མ་མཆོག་མཉེས་པོ་བྱུང་རྗེས་རང་ལ་སྟོད་གོས་སོས་པ་གཅིག་གིས་མ་ཚད་10་ཙམ་གནང་གྲབས་ཡོད་རེད། སྐུ་ངོ་ཐུགས་རྗེ་ཐུགས་རྗེ། ད་ཡིན་ན་སྐུ་སྟོད་སེར་པོའི་སྐོར་མ་གསུང་རོགས་གནང་། དེའི་སྐོར་གོ་བ་ད་ག་ང་ནི་མགོ་ར་ཞིག་ན་གི། ཁྱེད་རང་གིས་རྒྱུགས་གསུངས་ན་ངས་ཕྱིན་ཆོག། བྱས་རྗེས་མེད་ནའི་དཀའ་ཉེས་མེད་པ་ཅིག་ག་དུས་ཐོན་དགོས་རེད། ལམ་སང་། ད་རེས་ན་ཚ་ལྟ་ཡག་དེ་སུ་ཡིན་ན། དམག་སའི་དམག་དཔོན་ཡོན་ཧྲི་ཁ་རེད། མི་དེ་དམག་མིའི་དབང་ཆ་ཆེན་པོ་ཡོད་རེད། ཁ་སང་བློན་ཆེན་བགྲེས་སོང་ཚོ་སྨན་བཅོས་ཞུས་རྗེས་བཀའ་བཀྱོན་ཕོག་བྱུང་། ད་ཡིན་ན་ད་རེས་ག་འདྲས་ལྟ་དགོས་རེད། ད་རེས་ང་ཚོས་སྙུང་གཞི་བཅོས་ཡག་མ་རེད། ཁོང་ལ་སྙུང་གཞི་འདུག་མི་འདུག་ལྟ་ག་འགྲོ་རྒྱུ་རེད། འདིས་ག་རེ་གསུང་གི་ཡོད་རེད། ཡོན་ཧྲི་ཁ་ལག་པར་དམག་གསར་ཁྲི་བཅུ་ཕྲག་ཡོད་རེད། དམག་མི་དེ་གས་ཆིང་རྒྱལ་ཁབ་ཀྱི་སྟོབས་ཤུགས་ཆེ་ཤོས་སོང་ཙང་གོང་མ་མཆོག་དང་ཡུམ་ཆེན་སྐུ་ཞབས་ཀྱིས་ཤོག་ཁ་གཉིས་སོ་སོའི་ཕྱོགས་ལ་འཐེན་འདོད་འདུག། གོང་མ་མཆོག་གིས་བཀའ་ཕབ་རྗེས་ཐེངས་མང་རྒྱལ་སར་ཤོག་གསུངས་ནས་ནག་གིས་ཞུས་བཞག། ཐན་སི་ཐུང་གྲོས་མོལ་བྱེད་ག་བཏང་ནས་གྲོས་མོལ་བྱེད་ཐུབ་མི་འདུག་ནག་གིས་ཞུས་བཞག། གོང་མ་མཆོག་གིས་ན་ཚོད་བཏབ་པའི་དོགས་འཆར་གནང་གི། ཡུམ་ཆེན་སྐུ་ཞབས་དང་རུང་ལུང་ཁོང་ཚོ་བྲེལ་བ་ཆེ་གི། ད་རེས་ང་རང་ཚོ་ཕེབས་རྗེས་བདེན་འཚོལ་ལྟ་དགོས་གི། གལ་སྲིད་དངོས་གནས་སྙུང་གཞི་ཡོད་ན་ཁྱེད་རང་གིས་བཅོས་རོགས་གནང་ཞུ་ཡ་ཡིན། གལ་སྲིད་སྙུང་གཞི་མེད་ན་ང་ཚོས་དོགས་ཟོན་བྱེད་དགོས་རེད། བྱས་ན་ཁོང་མཇལ་དུས་ག་འདྲས་སེ་ཞུ་དགོས་རེད། ཁྱེད་རང་གིས་འདི་འདྲས་གསུངས། སྙུང་གཞི་མི་འདུག་ན་སྙུང་གཞི་ཆུང་ཆུང་ཞིག་འདུག་གསུངས། ག་རེ་ཡིན་ན། གལ་སྲིད་སྙུང་གཞི་མེད་ན། ན་ཚོད་བཏབ་རྗེས་དུས་བབ་ཀྱི་འཕེན་ཕྱོགས་ལྟ་དགོས་རེད། ལམ་སང་འཛིན་ཁུག་བཏོན་ན་ཁོང་ཞལ་སྐྱེངས་པོ་ཆགས་རེད། བྱས་ཙང་སྙུང་གཞི་ཆུང་ཆུང་རེ་ཞུས་རྗེས་ཞལ་མ་སྐྱེངས་བཟོ་དགོས་རེད། འདི་ག་རེ་ཡིན་ན། གལ་སྲིད་ སྙུང་གཞི་ཆུང་ཆུང་ར་འདུག་ན། ཁྱེད་རང་གིས་གསོལ་སྨན་ཕུལ་བྱས་སྨན་བཅོས་ཡག་པོ་ཞུས་དང་། ཁྱེད་རང་གིས་ལག་རྩལ་མཚོན་ཐུབ་རུ་ལ། གལ་སྲིད་སྙུང་གཞི་ཆེན་པོ་ར་ཕོག་ཡོད་ན། ཁྱེད་རང་གིས་དུས་ཚོད་དམ་འཛིན་གནང་བྱས་ཁོང་ལ་སྨན་བཅོས་ཞུ་རོགས། ཡིན་ནའི་ལམ་སང་ཁོང་ལ་མ་གསུང་། ཁོང་ཞེད་སྣང་སྐྱེ་གི་རེད། བཀའ་མོལ་གསུང་དུས་ཚིག་གསུམ་རེད། སྙུང་གཞི་མི་འདུག་སྙུང་གཞི་ཆུང་ཆུང་རེད། སྙུང་གཞི་ཆུང་ཆུང་ཡིན་ན་སྙུང་གཞི་ཆེན་པོ་རེད། སྙུང་གཞི་ཆེན་པོ་ཡིན་ན་སྙུང་གཞི་ཆུང་ཆུང་རེད་ཞུ་གི་རེད། རྙོག་དྲ་ཚ་ལ་ཉན་ཉན་མི་འདུག་ཨ་ཙི་རྒན་ལགས། སྐབས་དེ་དུས་ང་ཁྲིད་གནང་དང་། ང་དྲན་ཤེས་བསྟེན་མ་ཡོད་རེད། རང་ཨེ། ཐང་མའི་མན་ངག་ཅེས་ངར་སྐྱོར་ཐོན་གི་མི་འདུག་གས་ནི་རང་ལ་བློས་འགེལ་རྒྱུ་ཨེ། དེ་ལས་ང་རས་སེམས་ལ་ཉར་གི་ཡིན།